དང་དེ་གས་དེ་ལ་ཡ། ཨ་ནི་ད་ག་ཚོད་ར་སྐྱེལ་འདྲེན་ཟེར་ན་འདྲ། ད་ཁོ་ཚོ་ཡ་ཅིག་ཁོ་ཚོའི་ཆེད་དུ་ང་ཚོ་ངག་བཅད་ཅིག་བྱས། འདིའི་གཞུག་གུ་ལ་དེ་ནས་སྤྱི་འཐུས་ད་ལྟ་སྐུ་ངོ་དབང་པོ་ལགས་ཁོང་གསུང་བཤད་གནང་གི་རེད། དེའི་གཞུག་གུ་ལ་ནི་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། དེ་ནས་དོན་གཅོད་སྐུ་ངོ་ཚེ་བརྟན་ལགས། འདིའི་གཞུག་གུ་ང་ཚོའི་ཨི་ཊ་ལི་གི་ཚོགས་ཟུར་མཁས་དབང་རྒན་ཆོས་གྲུབ་ལགས་གསུང་བཤད་གནང་ཡ་ར་བ་ཅིག་འདུག་བྱས། འདིའི་གཞུག་ང་ཚོའི་ཚོགས་གཙོ་བོད་རིགས་ཚོགས་པའི་ཚོགས་གཙོ་ཉི་མ་ལགས། དེ་འདྲ་བྱས་ཡིན། འདིའི་གཞུག་གུ་ལ་འདི་ཚར་སོང་། ང་རང་ཚོ་འདི་གའི་ཚང་མ་ལོ་ད་སོ་སོ་སོ་ཅིག་ངོ་སྤྲོད་ར་བ་ཅིག་གནང་ཡ་བྱས། འདི་ནས་ད་ཞོགས་ཇ་འདི་ཕ་གི་ལ་ཚང་མས་མཁྱེན་སོང་། ཆོས་ཚོགས་ལ་ཞོགས་པའི་ཁ་སང་བཀའ་མོལ་གནང་དུས་ཕ་གི་རྙེད་པ་གང་སྦས་པ་དེ་དེ་འདྲའི་དང་ནི་ཡང་ཆོས་ཚོགས་ཡ་ཅིག་གཟིགས་དེ་འདྲའི་ར་བ་བྱས། ཞལ་ལག་དེ་ཕ་གི་ཡང་གྲོང་གསེབ་དེ་ནང་བ་དེ་ཟ་ཁང་ཅིག་ང་རང་ཚོ་ཐབ་ཚང་ཅིག་བོད་ཟས་ར་བ་ཅིག་མཆོད་ཡས་དང་དེ་འདྲའི་འདི་གི་དེ་ནས་ཕར་ཕེབས་ཚུར་ཕེབས་ཨ་ནི་འཕྲོད་བསྟེན་བྱས་ཡུལ་ལྗོངས་གཟིགས་དེ་འདྲའི་ར་བ་ཅིག་རེ་བ་ཡིན། ད་གཙོ་བོ་ཞུ་ཡས་དེ་ཡིན། དེ་གཞན་པ་གང་ཡང་མེད། ད་ང་ཚོ་དེ་མཛད་རིམ་གཞི་བཟུང་གི་དེ་ནས་ད་ཉི་མ་གཅིག་དང་ཕྱེད་ཀ་དེ་ང་ཚོ་གང་ཐུབ་ཐུབ་ཀྱི་ག་འདྲ་ར་བྱས་ནས་ང་ཚོ་གི་རང་དབང་འཐབ་རྩོད་བྱས་དང་དམིགས་བསལ་གྱི་དོལ་རྒྱལ་རྗེས་འབྲང་བ་ཚོར་ང་ཚོ་ག་འདྲ་སེམས་འདི་བཀག་ཐབས་དང་འདི་གས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་ང་ལས་ལྷག་པའི་ད་སྐུ་ངོ་ཚོ་གིས་གསུང་གི་རེད། ཐུགས་རྗེ་ཆེ། ཚང་མ་དེ་ཕེབས་པ་ཐུགས་རྗེ་ཆེ། མ་ཕེབས་ང་ཚོ་ལ་ནི་ཞུ་ཡ་ཡོད་མ་རེད། ཨ་ནི་ད་ཁོ་རང་ཚོ་མང་པོ་ཅིག་དགོངས་པ་ཞུས་གནང་བ་རེད། དེ་སྐུ་ཞབས་དབང་ཆེན་ལགས་ཁ་སང་ཕེབས་ཡ་རེད། ཨ་ནི་ཁོང་ཕེབས་ཐུབ་མ་སོང་གསུང་གི་འདུག་ད་དབང་པོ་ལགས་གསུང་གི་རེད། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། སྐར་མ་གཅིག་ནང་བྱས། ང་མིང་ཚེ་དབང་ལྷ་འཛོམས་ཡིན། ཨ་ནི་ང་ད་ལྟ་གི་ག་ལབ་དགོས་རེད། ཊརམ་འདི་གི་ནེ་དར་ལེན་བོད་རིགས་ཚོགས་པ་གི་ཚོགས་གཙོ་གི་ལས་འགན་འདྲ་བོ་ཅིག་ཡོད། ཨ་ནི་ད་གིན་ངེད་ཀྱི་ལས་རོགས་གཉིས་ཀྱིས་ལབ་པ་ནང་བཞིན་རེད། གསུངས་པ་ནང་བཞིན་རེད། ཨ་ནི་དེ་གསལ་བསྒྲགས་ཡག་པོ་མ་བྱུང་བ་ར། ཕྱོགས་ཡག་པོ་ང་ཚོ་ལ་ཡི་གེ་ཡག་པོ་གསལ་པོ་ཅིག་མ་བྱུང་ཙང་ཨ་ནི་ང་ཚོ་དེ་གསུམ་བཅར་བ་རེད། ཨ་ནི་ཡིན་ནའི་གསུམ་བཅར་གྱི་གལ་ཆེན་པོ་ཅིག་བརྩིས་ནས་ཨ་ནི་ང་རང་འདྲ་བོ་ཡིན་ན་གསར་པ་རེད་བ། སྔོན་མ་སྐད་ཆ་ག་རེ་བྱུང་ཡོད་མེད་ངས་ཧ་གོ་གི་མེད་ཙང་། ཀརྨ་ངག་དབང་ལགས་ཡག་པོ་ཧ་གོ་གི་རེད། བཀྲ་ཤིས་ཧ་གོ་ནི། ང་ཚོ་གསུམ་བཅར་འགྲོ་ན་རྙིང་པ་སྐད་ཆ་ཚང་མ་ཁྱེད་རང་གཉིས་ཀྱིས་ཧ་གོ་གི་རེད། ཨ་ནི་འདི་འདི་འདྲས་མ་རེད། འདི་འདྲས་རེད་ལབ་ནས་ལན་རྒྱག་ཡ་ལ་ཕན་ཐོགས་ཀྱི་རེད། ཕེབས་འགྲོ་ལ་རེད། འོ་འདུག་ཟེར་ནས་ཨ་ནི་ང་ཚོ་ད་མ་འོངས་པར་འཆར་གཞི་ག་རེ་བྱེད་དགོས་མེད། གལ་སྲིད་ང་ཊརམ་གཉིས་པ་བདམས་ཀྱི་ཡོད་ན་ཨ་ནི་ངས་ཏིས་ཅིག་འགོ་ཚུགས་ར་བ། དེ་འདྲས་བྱས་ཙང་ཨ་ནི་ང་ཚོ་གསུམ་ཡོང་རེད། རྒྱུ་མཚན་ད་ཁོ་རང་གཉིས་ཀྱིས་ད་གིན་ཉིན་དེ་རྒྱུ་མཚན་དྲངས་སོང་། དེ་ལ་ངས་སཔ་པོར་ཡོད་ར། ཨ་ནི་གཞན་པ་ནེ་དར་ལེན་རྩིས་གཞི་ལ་ད་ང་ཚོ་ཁ་སང་སྤྱི་ཟླ་5་པ་ནང་ལ་རྒྱལ་བ་ཡིད་བཞིན་ནོར་བུ་ཆིབས་བསྒྱུར་གནང་འདུག་པ་ལ་རེ་ཇི་སི་ཊེ་ཤན་ཅིག་བྱེད་དུས་ད་སྐུ་མདུན་མཇལ་ཁ་ལ་མི་ཚང་མ་རྩ་ཆེན་པོ་བྱེད་ར། ནམ་རྒྱུན་སྐད་འབོད་འདི་འདྲ་ལ་ཕེབས་རོགས་བྱེད་ལབ་ན་ཨ་ནི་སུ་གཅིག་ལ་ད་བཙན་པོ་དབང་བྱས་མེད་ཙང་ཡོང་མཁན་ཏིས་དཀའ་ལས་ཁག་པོ་ཡོད་རེད། ཡིན་ད་སྐུ་མདུན་མཇལ་ཁ་ལ་འདུག་ཨ་ནི། ནམ་རྒྱུན་ངེད་ཀྱི་ཕྱག་རོགས་བཀྲ་ཤིས་ལགས་ལབ་ཀྱི་རེད། ས་ནས་ཡར་འབུ་ཐོན་ཡོང་ན་ཐོན་ཡོང་གི་རེད་བོད་པ་འདི་ཚོ། དེ་དུས་ང་ཚོ་རེ་ཇི་སི་ཊྲེ་ཤན་བྱེད་དུས་མི་650་དང་70་བར་དུ་ཅིག་ད་དེབ་སྐྱེལ་བྱེད་རྒྱུ་ན་བསྡད་འདུག་ད་དེ་དུས་ཡང་དུས་ཚོད་མ་ཁོམ་མཁན་མ་ཡོང་མཁན་མང་པོ་ཡོད་ཀྱི་རེད་བ། ད་ང་ཚོ་རོབ་ཙམ་བྱས་ན་མི་700་ཡོད་རེད་བསམ་གྱི་འདུག་བོད་པ། དེ་ནང་ཤོག་གུ་མེད་མཁན་གྱི་སྐད་ཆ་བྱས་ཅིག་སླེབས་ཀྱི་འདུག་ད་འདི་རྩིས་གཞི་འདི་ལ་60་དང་70་བར་དུ་ད་འདི་རོབ་ཙམ་རེད། ག་ལ་ཏན་ཏན་སུ་གཅིག་ང་ཚོ་རྩ་ལ་ཡོང་གི་མ་རེད། ང་ཤོག་གུ་མེད་རྒྱུ་ཡིན་ལ་ཐོ་རྒྱག་རོགས་བྱེད་ལབ་མཁན་ཡོད་མ་རེད་ལ། དེ་འདྲ་སོང་ཙང་འདི་བས་ང་ཚོ་ཚོད་དཔག་བྱེད་རྒྱུ་རེད་ཤག་ཨ་ནི་ཤོག་གུ་རག་མ་རག་འདི་བས། ད་སྤྱིར་བཏང་ང་རང་དཔེ་འདི་ཨོབ་ཊི་མིསི་ཊི་ག་ལབ་དགོས་རེད། འགྲིག་འགྲོ་གི་རེད་ལབ་ཡིན། ད་ངའི་བསམ་ཚུལ་ལ་ད་ཁ་ཚིག་ཉེ་ཆར་ར་མི་གཉིས་གསུམ་རག་ཤག་ཨ་ནི་ག་ལེ་ག་ལེ་ཏིས་པེ་ཤེན་སི་སྒུག་བསྡད་ན་རག་ས་རེད་བསམ་གྱི་འདུག་ད་ལྟ་ཡང་སྦེལ་ཇམ་ནང་བཞིན་མཐའ་གཅིག་ཏུ་ཡོད་མ་རེད། དེ་རིང་སང་ཉིན་ནས་ཁྱེད་རང་དེ་བསྡད་ཆོག་མ་རེད་ལབ་དེ་འདྲ་བཤད་ད་ལྟ་བྱུང་མི་འདུག་སྔོན་མ་པར་ཅིག་བྱུང་རེད། དེ་ཚོ་ཡང་བོད་པ་ནང་ཁུལ་ཕར་ཚུར་རོགས་པ་བྱེད་བདག་པོ་རྒྱབ་བྱས་ནས་ད་ལྟ་འདི་འདྲའི་ཧང་སང་ཡང་སྡུག་ཅག་དེ་འདྲ་གས་བྱུང་མ་སོང་། ང་རང་བསམ་ཚུལ། དེ་གཅིག་བྱས། ད་ང་ཚོ་ཤོག་གུ་བསྡད་ཆོག་ཡ་ག་ཅིག་འདི་དང་ཨ་ནི་ཤོག་གུ་མེད་མཁན་སྐོར་དེ་འདི་ཡིན། ཨ་ནི་གཞན་པ་ད་ལས་འགུལ་སྤེལ་ཕྱོགས་སྐོར་ད་ལྟ་བཀྲ་ཤིས་ལགས་ལབ་པ་ནང་བཞིན་རེད། དཔེ་མ་སྲིད་དཀའ་ལས་རྒྱག་ཡ་རེད་དངོས་གནས། བཀྲ་ཤིས་ཁོ་རང་ཡིན་ན་སྙིང་རྗེ། ཁ་སང་བོད་ལ་ཕྱིན་ནས་ནང་མི་གང་ཚང་མོ་ཊ་རྡུང་ཁ་བརྒྱབ་ནས་ནད་པ་ཆགས་རེད་བ། ཨ་ནི་ཁོ་རང་ཅི་ལྟར་ལས་ཀ་བྱེད་ཐུབ་ཡོད་མ་རེད། ལས་ཀ་བྱེད་ཀྱི་ཡོད་མ་རེད། དེ་དུས་ཚོད་ད་ཁོ་རང་དུས་ཚོད་ཡོད་རེད་ལབ་ན་ད་འདི་འདྲ་འདྲ་བོ་རེད། དེ་ལས་ཀ་མང་བྱེད་ཐུབ་ཡོད་རེད། ང་རང་འདྲ་བོ་ཡིན་ན་གཞུང་གི་ལས་ཀ་ཉི་མ་ལྔ་འདྲ་བོ་བྱེད་ཀྱི་ཡོད་དུས་དུས་ཚོད་ཏིས་ཉུང་བ་སྤྲད་ཐུབ་རེད། ཡིན་ནའི་ཁོ་རང་གཉིས་མཉམ་དུ་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། འདི་ནང་བཞིན་རྒྱུན་ལས་གསུམ་ཡོད་རེད། ད་འདི་དཀའ་ལས་རྒྱག་ཡོད་རེད། ཨ་ནི་མི་ཌི་ཡ་ཁ་ཅིག་ཨེ་ཊེན་ཤན་འདི་གམ་ཞིག་གི་རག་མ་སོང་ལབ་ཀྱི་འདུག་དེ་རེད་བསམ་གྱི་འདུག་ག་ལབ་ན་མི་འཛོམས་སྟངས་དང་ཨ་ནི་ལས་འགུལ་སྤེལ་སྟངས་བྱས་ན་དེ་གམ་ཞིག་གི་ཁྱབ་བསྒྲགས་འགྲོ་མི་འདུག་ཀེ་རེ་ཌིཊ་རག་མི་འདུག་ཀེ་རེ་ཌིཊ་ད་དེ་ག་ལབ་དགོས་རེད། དཔེ་ཚ་བ་རེད་བ་ལ། ད་མ་འོངས་པ་ལ་གལ་སྲིད་ང་ཚོ་ཚང་མ་མཉམ་དུ་འཛོམས་ནས་ལས་འགན་འདྲ་བོ་ཅིག་ལས་འགུལ་འདྲ་བོ་ཅིག་སྤེལ་གྱི་ཡོད་ན། ཨ་ནི་འདི་ག་ལབ་དགོས་རེད། དེ་ཚང་མ་ལ་ང་ཚོ་ལ་འདི་བྱེད་མ་སོང་ལབ་ཡ་མེད་པ་ཅིག་གཅིག་པ་འདྲ་བོ་ཅིག་ག་ལབ་དགོས་རེད། ཚང་མ་ལ་ཕྲུ་གུ་ག་ལབ་དགོས་རེད། ང་ཚོ་ཡིན་ན་སི་ཊེབ་ཕ་དར་སི་ཊེབ་མ་དར་གྱི་འདི་མེད་པ་བྱས། ཧེན་ཌ་ལིང་བྱེད་སྟངས་མེད་པ་འདྲ་བོ་ཚང་མ་ལ་གཅིག་པ་བྱེད་དགོས་ཀྱི་འདུག་དེ་ང་ཚོ་ཡིན་ན་ལས་འགན་ད་ལྟ་བཀྲ་ཤིས་ལགས་ནང་བཞིན་བོད་གཞུང་གི་བཀའ་ཕེབས་རྒྱུ་དེ་ཚོ་སྒྲུབ་ཤོག་ལབ་དེ་ཏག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 ་དུས་ཚོད་ཏག་ཏག་སྒྲུབ་ཡོད། འཁྲུངས་སྐར་དེ་ཚོ་6ཇུ་ལའི་ལ་བཏང་གི་ཡོད། དམངས་གཙོ་ཚོས་ཏ་རིག་2་ལ་བཏང་གི་ཡོད། ཨིན་འདྲས་ང་ཚོ་ལྕོགས་ཀྱི་མི་འདུག་ཕར་འགྱངས་ཤོག་ཉི་མ་ལྔ་རྗེས་ལ་བཏང་གི་ལབ་ཡ་འདྲ་བོ་རྩ་བ་ཉིད་བྱེད་ཀྱི་མེད། ག་ལ་ཁོ་དུས་ཚོད་ཚེས་གྲངས་འདི་གལ་ཆེན་པོ་རེད་བ། ཨིན་འདྲས་ང་ཚོ་འདོད་པ་ཞིག་སོང་ཡར་མར་འགྱུར་ཡ་ཡོད་མ་རེད་བ། ཕྲུ་གུ་སྐྱེས་སྐར་ནི་མ་རེད། ཕྲུ་གུ་སྐྱེས་སྐར་ཡིན་ན་ངའི་ཕྲུ་གུ་བར་ཌེ་དེ་རིང་མ་རེད་སང་ཉིན་བཏང་གི་ལབ་ཡ་ཡོད་རེད་བ་ལ། འོ་དེ་འདྲས་དཔེ་གལ་ཆེན་པོ་བརྩི་གི་ཡོད། བྱེད་ཀྱི་ཡོད། ཨ་ནི་འདི་ལ་ཡང་སོ་སོ་བྱེད་ཀྱི་ཡོད་ལ་ཡུལ་བཤད་ཡ་མ་རེད་དེ་གལ་ཆེན་པོ་བརྩི་དགོས་ར་ང་ཚོ་གི། འདི་གཅིག་བྱས། ཨ་ནི་ད་ད་ལྟ་ཤུགས་ལྡན་དང་ད་དོལ་རྒྱལ་སྐོར་བཤད་སོང་། ང་རང་བསམ་ཚུལ་ལ་ཁོང་ཚོ་ཨིན་ཕོར་མེ་ཤན་འདི་ཚོ་དཔེ་མགྱོགས་པོ་རག་གི་འདུག་ཁོང་ཚོ་ལ། འོ་དེ་ག་འདྲས་རག་ཡོད་ན་བསམ་གྱི་འདུག་ཏིས་མི་ཌི་ཡ་ནིའུ་སི་ལིག་ཆགས་ཡོད་ན་བསམ་གྱི་འདུག་ལམ་སང་ཏིས་སྐུ་མདུན་ཆིབས་བསྒྱུར་ག་པར་གནང་གི་ཡོད་ན་ཁོང་ཚོ་ཏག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 ་ཧ་གོ་གི་འདུག་དཔེ་ཆ་བཞག་ན་ཁ་སང་ཉེ་ཆར་སྐུ་མདུན་ང་ཚོ་ནེ་དར་ལེན་ཕེབས་དུས་ག་ལ། ཨམ་སི་ཊར་ཌམ་རའི་ལ་ཕེབས་དུས་ག་ལ། ལཱ་སི་མི་ནིཊ་ལ་ཨ་ནི་ང་ཚོ་དོན་གཅོད་ཀོང་ཀྲུའུ་ལགས་ཀྱིས། ད་ཀོང་ཀྲུའུ་ལགས་སྙིང་རྗེ་ཐོབ་རྒྱག་པོ་རྒྱག་སྒང་ནས་བཀའ་ཕེབས་ཀྱི་རེད་བ། ལབ་ན་སོང་འདི་ཆེ་མི་པྲོ་ཊོ་ཀོལ་བཅད་ཡོད་མ་རེད་ད། སྐད་རྒྱག་དགོས་རེད། སྐད་རྒྱག་དགོས་མ་རེད། ང་ཚོ་ཡ་བྱེད་དགོས་རེད། ཡ་བྱེད་དགོས་མ་རེད། ཡ་བྱེད་ན་ཁོང་ཚོ་ལ་དགོས་ཡ་ཨེ་ཊེན་ཤན་དེ་རག་བསྡད་ཀྱི་འདུག་ལབ་ནས། ད་གང་ལྟར་སང་ཉིན་འདི་ཡིན་ན་དེ་རིང་རང་འདི་ཅིག་ཨེག་ཤན་བྱེད་རྒྱུ་རེད་རེད། རའི་ལ་ད་ཨོས་བྱུང་སོང་། བོད་པ་མང་པོ་སྟབས་ཡག་ནི་སྦེལ་ཇམ་ནས་མང་པོ་དཔེ་སླེབས་ཤག་རེད་བ་ལ། ཁོང་ཚོ་གི་གཞས་འདྲ་བོ་འཁྲབ་དེ་འདྲས་ཐུ་ལུ་རྒྱག་པང་གདན་བརྡབ་དེ་འདྲས་ད་གལ་ཆེ་མ་སོང་། ཁོང་ཚོ་ཕ་གི་ནས་རྔ་རྡུང་དེ་འདྲས་ཕོལ་སི་ཏཱ་ལའི་བླ་མ་ལ་གཞས་འདྲ་བོ་བཏང་འདུག་ང་ཚོ་འདི་ནས་ཞབས་བྲོ་འདྲ་བོ་འཁྲབ་སྤུ་གུ་དེ་ཚོ་གཞས་བཏང་དེ་ཕྱིན་བསྡད་སོང་། ཨོས་ཡག་པོ་བྱུང་སོང་། ད་ནེག་སི་ཊི་ཌེ་དེ་ལ་ཕ་གི་ཡུ་ནི་ཝར་སི་ཊི་རོ་ཊར་ཌམ་མ་རེད། དེན་ཧག་གི་པར་ལི་མེན་ཊི་ལ་སྐུ་མདུན་ཕ་གི་དེ་ཡོད་འདུག་ག་ལ། དེ་ལ་ཐོ་འདི་ག་ལོ་རེ་དབྱིན་ཇིའི་སྐད་འབོད་རྒྱག་མཁན་མང་ང་ཆགས། བོད་པ་ཉུང་བ་ཆགས་ཡིན་ཟེར། དེ་དུས་ཏིས་བློ་ཕམ་ཆེན་པོ་བྱུང་ཡོད་ཟེར། ད་གལ་སྲིད་སྔོན་ནས་ང་ཚོ་ལ་དེ་ཨིན་ཕོར་མེ་ཤན་སྔོན་ནས་རག་ཡོད་ན། སྐུ་མདུན་དེ་ལ་ཕེབས་ཀྱི་རེད། དེ་ལ་བོད་པ་དགོས་རེད། དེ་ལ་དགོས་རེད་ལབ་ན། ཨ་ནི་ང་ཚོ་བོད་པ་ཚོ་ཉི་མ་གཉིས་གསུམ་དགོངས་པ་ཞུས་འདུག་མང་ཆེ་གི་ནེག་སི་ཕ་གི་རང་འགྲོ་ཡ་རེད་བ་ལམ་སང་། ད་དེ་ཡོད་མ་རེད། ད་དེའི་ཐོག་ལ་ནི་མ་འོངས་པ་ལ་ང་ཚོ་ག་རེ་ལབ་དགོས་རེད། ཚང་མ་གིས་ཨེག་ཤན་ག་འདྲས་ལེན་དགོས་འདུག་ར། པྲོ་ཊོ་ཀོལ་གཅིག་བཟོས་ན་ཡག་པོ་འདུག་གལ་སྲིད་སྐུ་མདུན་ཆུ་ཚོད་ཕྱེད་ཀ་རིང་ལ་ཆིབས་བསྒྱུར་ཕེབས་ཀྱི་ཡོད་ན་རེད། ཉི་མ་གསུམ་རིང་ལ་ཕེབས་ཀྱི་ཡོད་ན། ལག་ལེན་བསྟར་རེ་གཅིག་ད་དེ་ལ་བྱེད་དགོས་མ་རེད། དེ་ལ་བྱེད་དགོས་རེད་ལབ་ཡ་དེ་ན་ནི་མི་མང་འཁྲུག་འགྲོ། མི་མང་ཁོ་སྙིང་རྗེ་ལས་ཀ་འགྲོ་མཁན་དེ་ལ་དགོངས་པ་ཞུ་དགོས་ར། ཁོ་དེ་ལ་ཤི་སོང་། ཁོ་ལས་ཀ་བྱེད་ལ་དེ་འཆར་གཞི་བཏིང་ལ་དེ་ཡོང་དགོས་ར། ཁེ་ཕན་ཡོང་དགོས་ར། གལ་སྲིད་ད་དོལ་རྒྱལ་ག་ཅི་དེ་ཁོང་ཚོ་གི་ཨེག་ཤན་དེ་དཔེ་ཤུགས་ཆེ་རུ་འགྲོ་ཚར་བ། སྔོན་མ་བརྩིས་ན་ཁོང་ཚོ་ག་ས་ག་ལ་སླེབས་དུས་ད་བས་བས་གང་ཚ་འོ་ར། ཨ་ནི་ང་ཚོས་འདི་ལ་པ་ཡང་གྲ་སྒྲིག་བྱས་ནས་བསྡད་དགོས་གོ་ར། ད་ ད་གིན་དབང་པོ་ལགས་ཀྱིས་གསུངས་པ་ནང་བཞིན། ཨེག་ཤན་གཅིག་ཚང་མ་གི་ཡི་གེ་གཅིག་ག་ལ་བོད་རིགས་ཚོགས་པ་ཚང་མ་ལ་ཡི་གེ་ཨེག་ཤན་འདི་ཡིན་ད་ལན་པྲོ་ཊོ་ཀོལ་གཅིག་བཟོས་བཞག་ན། ལས་ཀ་བྱེད་བསྡད་ཡོད་རྒྱུ་ས་ལག་པ་འཆང་ས་རེད་བ་ཅིག་ཁ་ལོར་འདི་ལ་ཨོ་འདི་བྱེད་འདི་བྱེད་ལ་འདི་གཅིག་ཡིན་བསམ་ཚུལ། ཨ་ནི་ཨི་ཊ་ལི་བོད་རིགས་ཚོགས་པ་དེར་གོ་སྒྲིག་གནང་བར་ཐུགས་རྗེ་ཆེ་ལ། ཐུགས་རྗེ་ཆེ། འདི་ཡོང་མདོག་ཁ་པོ་མ་རེད་བསམ། ཡིན་ན་ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་ཐུགས་ཕན་གསོས་མིན་ལ་མ་ལྟོས་པ་ཅིག་སྐྱབས་བཅོལ་ཞུ་མཁན་དེ་ཚོའི་སྐོར་ལ་ཅིག་ཁ་སང་ཡི་གེ་བཏང་གནང་ཡ་རེད། ཅིག་ཐུགས་ཁུར་བཞེས་གནང་ཡ་དེ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ཡང་ད་དེ་ཐུགས་ཁུར་བཞེས་ཡ་དེ་ཡུ་རོབ་སྤྱི་ཡོངས་བོད་པ་གནས་སྡོད་ཡོད་ཚད་ཚང་མ་ལོག་ལ་བཏང་སྙོམས་ཐོག་ནས་ཕལ་ཆེར་གཟིགས་གནང་ཐུབ་པ་ཡིན་ན་དེ་ཕལ་ཆེར་གལ་ཆེན་པོ་ཞེ་དྲག་ཡོད་ཀྱི་རེད་བསམ། ག་རེ་ཟེར་ན་ཁ་སང་སྦེལ་ཇམ་དང་སུད་སི་དེ་དངོས་སུ་བཏོན་བྱས་ནས་དུས་བབ་ནས་བྱས་ནས་ཚང་མ་ལ་བཏང་གནང་བཞག་ངེད་ཚོ་ཧོ་ལན་འདི་ནས་མི་78་བར་དུ་ཁ་ཤས་ལོ་12་འགྲོ་གི་ཡོད། མ་རག་པ་དཀའ་ངལ་དེ་འདྲ་འཕྲད་བསྡད་ཡོད། ཡིན་ན་ང་ཚོའི་ཧོ་ལན་གྱི་ཚིག་གཅིག་འདོན་མི་འདུག་དེ་མི་འདོན་དུས་མི་མང་མང་པོ་ཅིག་གིས་ལབ་འདུག་ཁྱོད་ཚོ་ག་རེ་བྱས་རེད། ད་ང་ཚོའི་དངོས་གནས་དྲང་གནས་ངས་འགྲེལ་བཤད་ཞུ་མ་དགོས་པ་སྐུ་ཚབ་རྣམ་པ་གིས་མཁྱེན་གྱི་རེད། གཞུང་དང་མི་མང་དབར་གྱི་ཟམ་པ་འདྲ་པོ་དེ་ང་ཚོའི་བོད་རིགས་ཚོགས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བསམ་སོང་། ད་ངས་ཀྱི་མ་ཤེས་རྨོངས་པས་ཡིན་ན་གང་ཤེས། དངོས་གནས་དེ་དྲན་འདུག་ག་དུས་ཡིན་ན་གལ་ཆེན་པོ་དེ་མཐོང་གི་རེད། མི་མང་གཅིག་བསྡུ་སྐོང་བྱེད་ཡ་རེད། ལས་འགུལ་སྤེལ་ཡ་རེད། དེ་འདྲའི་ཐོག་ལ་ཐབས་ལམ་སྣ་ཚོགས་བརྒྱུད་ནས་ལས་ཀ་བྱེད་མཁན་གཙོ་བོ་དེ་བོད་རིགས་ཚོགས་པ་རེད་འདུག་མ་གཏོགས་ད་གིན་གོང་དུ་གསུངས་པ་ནང་བཞིན་གྱི་སྐུ་ཚབ་དོན་གཅོད་ཀྱི་ཁ་ཐུག་ལས་ཀ་བྱེད་ཡ་མེད་བསྡད་པ་དང་། བྱེད་ལམ་མེད་བསྡད་པ་དང་། བྱེད་ཐབས་བདེ་པོ་མེད་བསྡད་པ་གནས་སྟངས་དེ་འདྲ་ཅིག་ཡིན་དུས་ལས། བོད་རིགས་ཚོགས་པ་དེ་གཞུང་དང་མི་མང་བར་གྱི་ཟམ་པ་གལ་ཆེན་པོ་ཞེ་པོ་ཅིག་ཁྱོད་ཕ་རོལ་ཏུ་བགྲོད་དགོས་ཀྱི་ཡོད་ན་ཟམ་པ་དེ་མ་འགྲོ་ནས་འགྲོ་ས་མེད་བསྡད་པ་གི་གལ་ཆེན་པོ་ཞེ་པོ་ཅིག་ལ་ངས་བརྩི་བསྡད་ཀྱི་ཡོད། དེ་སོང་ཙང་ཨ་ནི་གོང་ནས་ང་ཚོའི་ལས་ཅིག་གི་སྐུ་ཚབ་དོན་གཅོད་ཡིན་ན་རེད། སྤྱི་འཐུས་རྣམ་པ་ཡིན་ན་རེད། ཅིག་གནང་སྟངས་དེ་བྱེད་འོང་དུས་ལ་འོག་ནས་དེ་བྱེད། ཨ་ནི་འོག་ནས་ང་ཚོའི་ལ་མང་པོ་བདེ་སྡུག་བྱུང་དུས་ང་ཚོས་ཞུ་ཡག་གི་ཞུ་ཡས་ཡོད་མ་རེད། ང་ཚོས་བྱེད་ཐུབ་ཡ་ཡོད་མ་རེད། ཡིན་ནའི་ང་ཚོས་གི་དུས་ནས་དུས་སུ་དངོས་གནས་དྲང་གནས་ཀྱི་སྐུ་ཚབ་དོན་གཅོད་བརྒྱུད་བྱས་ནས་ལམ་ལུགས་སྲོལ་དང་མཐུན་པའི་ཐོག་ནས་ཨ་ནི་གོང་རིམ་བཀའ་ཤག་ལ་ཞུ་དགོས་འདུག་ན་རེད། སྤྱི་འཐུས་ཞུ་དགོས་འདུག་ན་ཡི་གེ་ཕུལ་བྱས་ནས་ངོ་བཤུས་དེ་སྐུ་ཚབ་དོན་གཅོད་ལ་ངེས་པར་དུ་ཕུལ་གྱི་ཡོད། ག་རེ་ཟེར་ན་སྐུ་ཚབ་དོན་གཅོད་ཀྱིས་མཁྱེན་དགོས་ཀྱི་འདུག་ས་གནས་ས་ཐོག་ཡིན་པའི་ཆ་ནས། དེ་སོང་ཙང་ང་ཚོས་ཅིག་ཁྱོད་རང་ནས་འགྲོ་བ་ནང་བཞིན་གྱི་འདུག་བྱས་ནས་ཕུལ་སྡོད་ཀྱི་ཡོད་དེ། དེ་མ་ཚད་ཅིག་གི་ཨ་ནི་ས་གནས་ས་ཐོག་ལ་བཀའ་བློན་ཕེབས་སོང་། བཀའ་བློན་མང་ཐག་ཆོད་ཕེབས་སོང་། སྤྱི་འཐུས་མང་པོ་ཕེབས་སོང་། སྤྱི་འཐུས་ཚོགས་གཙོ་ཐེངས་མང་ཕེབས་སོང་ཞུས་པ་ཡིན། ད་ཞུས་ནས་གང་ཟག་སོ་སོ་གི་འགྲེལ་བཤད་སྐྱོན་སྟངས་དེ་ལོགས་ཀ་ཅིག་རེད་འདུག་སྤྱིར་བཏང་གི་ངས་མི་མང་ལ་ག་དུས་ཡིན་ན་ང་ཚོའི་ངོས་ནས་ང་རང་ཚོ་ཚང་མ་ལ་རང་གཞན་སུ་དང་སུ་ཡིན་པ་ཡིན་ན་དངོས་གནས་དྲང་གནས་སོ་སོའི་ལམ་ལོག་པ་དེ་ནས་སླེབས་བསྡད་ཡོད་རེད། སོ་སོས་ཤེས་བཞིན་དུ་ལམ་ཁ་ལོག་པ་དེ་སླེབས་དུས་ལ་ང་རང་ཚོ་གཞུང་ལ་ཡུལ་ཕུད་ཡ་ཡོད་མ་རེད། གཞུང་ཁ་བཏང་ཡ་ཡོད་མ་རེད། གཞུང་བྱེད་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གཞུང་དེ་ཇི་སྲིད་ན་ནིང་བར་དུ་ལ་བདེན་པའི་གི་བདེན་ཐོག་ཐོག་ནས་ལས་ཀ་བྱས་ན་མ་གཏོགས་ཅིག་ང་ཚོས་གི་བྱས་མ་སོང་ཟེར་ཡ་དེ་སྐད་ཆ་རྩ་བ་རང་བཤད་ཡ་ཡོད་མ་རེད་ད། ཡིན་ན་ཡང་བྱེད་ཡ་ཡོད་མེད་དེ་ང་ཚོས་གོང་རིམ་ཞུ་དགོས་ཟེར། ད་ང་ཚོས་དུས་ནས་དུས་སུ་ཞུ་སྡོད་ཀྱི་ཡོད་དེ། ཡིན་ན་ཡང་མི་མང་གིས་ག་རེ་ཟེར་ན་ཁ་སང་ཚགས་ཤོང་དོན་འོང་དུས་ལ་ཕལ་ཆེར་ཁྱོད་རང་ཚོར་བྱེད་མི་འདུག་འདུག་འདུག་ཟེར་ནས་དངོས་གནས་བཤད་མཁན་མང་པོ་འདུག་ད་རྒྱབ་ལོགས་ད་ག་ཚོད་ག་ཚོད་ད་དེང་སང་སྐད་འཕྲིན་འདི་རེད། ཚོགས་པ་ནང་ལ་མི་བརྒྱ་བཅུག་ཡ་གི་སྐད་འཕྲིན་འདི་རེད་ཡོད་རེད་བ། ད་ཁ་ཐུག་ཞུས་ན་ཝི་ཅེཊ་དེ་རྣམས་ལ་ད་བགྲོ་གླེང་མང་པོ་ད་ང་ཚོས་ད་ག་དུས་ག་དུས་ཡིན་ན་ཕལ་ཆེར་ཟ་ཡར་སོང་ས་དེ་འདྲ་གི་དངོས་གནས་སྐད་ཆ་བཤད་འདུག་རེད། ད་དེ་ཧ་གོ་གི་རེད། དཔེར་ན་ང་ཚོས་ད་ལྟ་སྐུ་ངོ་ད་རེས་དམིགས་བསལ་སྐུ་ཚབ་ཀྱིས་གསུངས་གནང་དངོས་གནས་དྲང་གནས་ཀྱི་བོད་རིགས་ཚོགས་པ་དེ་གལ་ཆེན་པོ་ཡིན་པ་དང་། གཅིག་གི་འབྱུང་འགྱུར་ཐོག་ལ་དེ་འདྲའི་ཐོག་བཙུགས་ཐུབ་ན་ཡག་པོ་ཡོད་ས་རེད་བསམ་འདུག་ག་ཟེར་ན་ང་ཚོའི་གཞིས་ཆགས་ཁག་ཡིན་པ་ན་གཞིས་འགོ་བདེ་དོན་དེ་ཚོ་དཀའ་ངལ་ཞེ་པོ་ཅིག་ཡོད་རེད། མི་མང་གི་གདོང་ལེན་བྱེད་ཡ་དཀའ་སྡུག་དཔེ་དེ་དངོས་གནས་དྲང་གནས་ཀྱི་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། ད་རྣམ་པ་ཚོས་དངོས་གནས་སྐོར་ར་བྱས་ནས་ཕེབས་གནང་རྒྱུ་དང་ཚང་མ་མཁྱེན་དགོས། དེ་ནང་བཞིན་གྱི་ང་ཚོའི་གི་ས་གནས་ས་ཐོག་ནས་གང་ལ་གང་འཚམ་ཅིག་མི་མང་ཁ་གཏད་བཅག་ནས་གདོང་ལེན་བྱེད་དགོས་ཀྱི་འདུག་དེ་སོང་ཙང་དེ་གཅིག་གཞུང་གི་དངོས་གནས་དྲང་གནས་ཀྱི་དབུ་དཔུང་སྡེ་རང་བྱས་ནས་དངོས་གནས་ང་ཚོའི་ཐོག་ལ་ལམ་སྟོན་དང་དངོས་གནས་དྲང་གནས་འཁྲུལ་མེད་ཐོག་ཏུ་དེ་འདྲ་ཅིག་གནང་ཐུབ་པ་ཡོད་ན་དངོས་གནས་ཕན་ཐོགས་ཡོད་ས་རེད། དེ་སོང་ཙང་ད་དགོངས་དག་ཞུ་ཡ་གཙོ་བོ་དེ་ལག་ཁྱེར་མེད་མཁན་སྐོར་དེ་ཡིན། དེ་སོང་ཙང་ང་ཚོས་དེ་འདྲའི་ཐོག་ལ་ཡང་བསམ་འཆར་བཏོན་མཁན་བྱུང་སོང་། ཁ་ཤས་ལ་ཁ་ལས་སླེབས་སོང་། ང་ཚོའི་རྒྱུན་ལས་ནང་ལ་དེ་ག་རང་ལབ་གི་འདུག་བྱས་ཙང་སྦེལ་ཇམ་དང་སུད་སི་འདུག་སེ་བྱས་ནས་ལམ་སང་འདུག་སེ་གལ་ཆེན་པོ་ཞེ་པོ་ཅིག་གཟིགས། སྲིད་སྐྱོང་ཡིན་པ་ཡིན་ན་ཕེབས། དངོས་གནས་དྲང་གནས་ཀྱི་ཅིག་འདྲ་རེད་ཀྱི། ད་ང་ཚོའི་དངོས་གནས་དྲང་གནས་ཀྱི་ནེ་ལེན་ཌི་དེ་རེད་ཀྱི་ཟེར་དུས་ད་ཅིག་ཡོ་རོབ་སྤྱི་འཐུས་ཡིན་པ་ཡིན་ན་ང་ཚོའི་དྲང་པོ་བཤད་པ་ནེ་ལེན་ཌི་གི་ཕལ་ཆེར་སྤྱི་འཐུས་མ་རེད་ཟེར་ན་དངོས་གནས་འགྲིག་བསྡད་ཡོད་རེད། ག་རེ་ཟེར་ན་ང་ཚོའི་གི་འོས་བླུག་ཡག་གི་ཆ་རྐྱེན་དེ་ཚང་གི་ཡོད་མ་རེད། དྲང་པོ་ཞུ་དགོས་རེད་བ། ག་རེ་ཟེར་ན་ང་ཚོའི་ལག་ཁྱེར་མེད་མཁན་དེ་ད་ཕལ་ཆེར་90%་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་དུས་ད་ལྟ་དེ་ད་སྐུ་ངོ་གསར་པ་ཕེབས་ཀྱི་རེད་བ། ད་ང་ཚོས་འབྱུང་འགྱུར་ལ་འདུག་བྱས་ནས་ཞུ་གི་ཡིན་ལ། ག་རེ་ཟེར་དགོས་རེད་ཟེར་ན་ང་ཚོས་དེ་ལག་ཁྱེར་དེ་གཅིག་ལེན་སྟངས་འདྲ་པོ་ཡོད་ན་བོད་རིགས་ཚོགས་པ་ལ་ཡང་ན་འགན་ཡིན་ད་ཟེར་ན་ཁྱེད་ང་མི་གཅིག་བཙུགས་དགོས་ཡོད་ན་རེད། ག་རེ་བྱེད་དགོས་ན་གཅིག་བྱས་པ་ཡིན་ན་ང་ཚོས་སྐད་ལག་ལེན་བསྟར་ཆོག་ཆོག་རེད་ཡོད་ས་རེད་མ་གཏོགས་སྐུ་ཚབ་དོན་གཅོད་ནས་གནང་གི་ཡོད་པའི་བཟོ་འདྲ་གནང་གི་མེད་པའི་བཟོ་འདྲ། ད་ང་ཚོའི་བར་ལ་མི་མང་ལ་ཁྱོད་ཐུགས་ཕན་མ་གསོས་ཐུགས་ཤིན་ཏུ་ཡོད་པ་དེ་རྩ་བརླག་འགྲོ་ཡག་གི་དཀོན་མཆོག་གསུམ་དཔེ་ཉེན་ཁ་ཆགས་ཡོད། ད་ལྟ་མི་20་ཙམ་ཡོད་རེད་དེ། ད་ཕལ་ཆེར་ལོ་གཉིས་ཙམ་རྗེས་མ་ཕུལ་བ་ཆགས་བསྡད་ཡོད་ས་རེད། དེ་སོང་ཙང་ད་བསྡུར་བསྡུར་མ་གཏོགས་དྲག་འགྲོ་ཡ་མི་འདུག་ད་དགོངས་དག་དེ་འདྲ་ཞུ་བ་གོ་སྐབས་རག་གི་རེད་བསམ། ཡིན་ན་ཡང་ད་ང་ཚོ་འདི་གཅིག་བཅར་བྱས་དེ་ཡང་རྣམ་པ་ཐམས་ཅད་ལ་གཅིག་གསལ་བཤད་བྱེད་དགོས་ཡ་གཅིག་དེ་ཚོ་གཅིག་གལ་ཆེན་པོ་མཐོང་སོང་། ང་རང་ཡིན་ན་ནི་མིང་ཀརྨ་ངག་དབང་ལབ་ཀྱི་ཡོད། ད་ལྟ་ཧོ་ལན་བོད་རིགས་ཚོགས་པའི་གི་ཚོགས་གཞོན་གྱི་ལས་ཐོག་ལ་བསྡད་བསྡད་ཆོག་ཅིག་ཡིན། དེ་ནས་དེ་རིང་འདི་ཚོགས་འདུ་བཅར་ཡ་དེ་དངོས་གནས་བྱས་ན་ཚོགས་གཙོ་གཅིག་པུ་གི་ཚོགས་འདུ་ཡོད་པ་དེ་ད་ག་ཡག་པོ་ཅིག་ང་ཚོ་གསལ་པོ་ཅིག་གོ་བརྡ་འཕྲོད་མི་འདུག་དེ་མ་འཕྲོད་སོང་ཙང་ད་ང་ཚོའི་སྔས་མ་བོད་རིགས་ཚོགས་པའི་ཚོགས་ཆེན་ཐེངས་གཉིས་པ་དེ་པེ་རེ་སི་ཚོགས་དུས་སྐབས་སུ་ལ་ང་ཚོ་གྲོས་ཆོད་ནང་ལ་ཡོད་རེད། གྲོས་ཆོད་ཡོད་རེད། ཚོགས་འདུ་གོ་སྒྲིག་བྱེད་མཁན་དེ་ང་ཚོ་ས་ཆ་དང་ཨ་ནི་སུས་གོ་སྒྲིག་བྱས་པ་དེ་ཚང་མ་གསལ་པོ་གསལ་རྐྱང་གཏན་འབེབས་བྱས། དེ་གཞི་བཟུང་བྱས་བྱས་ད་ད་ལན་ཨི་ཊ་ལི་གི་བོད་རིགས་ཚོགས་ཆེན་ཐེངས་གསུམ་པ་དེ་ཨ་ནི་སྐོང་ཚོགས་གནང་ཐུབ་ཡ་དེ་ལ་གཟི་བརྗིད་རེད། ད་འདི་ཐོག་ལ་ང་ཚོས་སྔས་མ་གི་གྲོས་ཆོད་ག་རེ་བཞག་ཡོད་པ་དེ་ལ་ཞིབ་འཇུག་དགོས་ཡ་གཅིག་དང་། ད་ལན་ད་དངོས་གནས་ཡོ་རོབ་ནང་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་གཅིག་ནུས་པ་གཅིག་སྒྲིལ་གཏོང་ཐུབ་ཡ་ཐོག་ལ་ཨ་ནི་གལ་ཆེན་པོ་ཞིག་མཐོང་འདུག་དེ་ཡིན་དུས་ང་ཚོ་ཡིན་ན་ཅིག་གང་མང་མང་ཅིག་བཅར་བྱས་ཕ་གི་ལ་དེ་འདྲའི་གི་ཆ་ཤས་ལེན་ཐུབ་ན་ཡག་པོ་འདུག་ཟེར་ཡ་གི་དེ་འདྲའི་ཅིག་གི་ད་བྱས་བྱས་དེ་རིང་ང་ཚོ་མི་གསུམ་བཅར་དགོས་ཡ་དེ་འདྲ་རེད། ཡིན་ན་ཡང་ད་ང་ཚོགས་གཙོ་མ་རེད། དེ་ཡིན་དུས་དེ་གསལ་བཤད་ཅིག་ཞུས་ན་བསམ་ཚོར་བ། དེ་འདྲ་ཅིག་ཡིན། དེ་མ་གཏོགས་མི་ཤེས། ང་ལ་ད་ལྟ་གི་ཞིག་ཡོད་མེད། ཐུགས་རྗེ་གནང་། ད་སྤྱིར་བཏང་གི་དམིགས་བསལ་སྐུ་མགྲོན་རེད། སྐུ་མགྲོན་གཙོ་བོ་རེད། ཚང་མ་ལ་ཡ་དམིགས་བསལ་འཚམས་འདྲི་ཞུ་དགོས་པ་དེ་ཡིན་ན་ཡང་གང་ཟག་བྱེ་བྲག་པ་དེ་ནི་ཚོགས་འདུ་དེ་ནང་ལ་མེད་དུས་ལས་ཨ་ནི་ཏོག་ཙམ་ཅིག་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་གཅིག་བྱས། གཉིས་པ་དེ་ད་ལྟ་གོང་ནས་གསུངས་པ་ནང་བཞིན་གྱི་ཨ་ནི་ང་ཚོའི་ཨན་ཊི་ཝེ་པན་ལས་ཨ་ནི་གསུམ་བཅུའི་དུས་དྲན་གྱི་2013གསུམ་བཅུའི་དུས་དྲན་གྱི་ལས་འགུལ་གཞི་རྒྱ་ཆེན་པོ་དེ་སྤེལ་དུས་ལས་འགན་འཁུར་མཁན་གཙོ་བོ་གཅིག་ང་རང་ཡོད། སྐབས་དེ་དུས་ད་ལྟ་དབྱིན་ཇི་གིས་ཞུས་པ་ཡིན་ན་ཕན་ཌི་རེ་ཛིང་གི་འགན་གཙོ་བོ་འཁྱེར་བྱས་ནས་བོད་རིགས་ཚོགས་པ་ཁག་ཚང་མར་དུས་དུས་སུ་འདུག་བྱས་ནས་ཡི་གེ་བཏང་བ་མ་ཚད་ཡི་གེ་ལ་ཡིག་ལན་མེད་དུས་ལས་ཁ་པར་རང་བཏང་བྱས་ནས་ད་ཁྱོད་རང་ཚོ་མཉམ་དུ་བཞུགས་ཀྱི་རེད་བཞུགས་ཀྱི་མ་རེད། མ་བཞུགས་པ་ཡིན་ན་རྒྱ་མི་གི་འདོད་དོན་འགྲོ་ས་རེད་ད། རང་བཞིན་གྱིས་འགྲོ་འགྲོ་གི་འདུག་ག་རེ་བྱས་ནས་ཡོང་དགོས་མ་རེད་ཟེར་ནས་དྲི་བ་བཏང་བྱས་ནས་ཁག་མང་པོ་ཅིག་ཤེས་ཀྱི་རེད། ཁག་མང་པོ་ཅིག་གིས་དྲ་རྒྱ་ནང་ལ་མེལ་བཏང་ཚར་དུས་ལ་ཡི་གེ་བཏང་ཚར་དུས་ལ་ལམ་སང་ལན་སླེབས་དགོས་རེད། ཡིན་ན་ཡང་མང་པོ་ཅིག་གིས་ཁ་པར་བཏང་ཡིག་མ་བཏང་ཡིན་ཡི་གེ་བཏང་ཡིན་རྩ་བ་རང་ནས་སླེབས་དགོས་མ་རེད། ད་དེ་སྤྱིར་བཏང་གི་གནས་སྟངས་ཀྱི་ངས་ཞུ་གི་ཡོད། ཡིན་ན་ཡང་ལས་འགུལ་གཞི་རྒྱ་ཆེན་པོ་དེ་སྤེལ་བ་རེད་དེ། ད་ནང་ང་ཚོའི་སྤྱི་འཐུས་ཡིན་ན་རེད། ང་ཚོའི་འཛིན་སྐྱོང་ད་སྐུ་ཚབ་དོན་གཅོད་ཡིན་པ་ཡིན་ན་རེད། མི་སེར་སྐུ་ཚབ་ཡིན་ན་རེད། ལས་འགུལ་དེ་སྐོར་ལས་གང་ཡང་གསུངས་མ་སོང་། ཕལ་ཆེར་ཝེ་ནན་ནས་འགོ་བཙུགས་པའི་བཟོ་འདྲ་ཅིག་གསུངས་སོང་། དེ་ངས་ག་འདྲས་ཅིག་ཆགས་ཡོད་ན་འདྲ་བསམ་སོང་། ག་ཟེར་ན་ང་ཚོའི་གི་ལས་འགུལ་གཞི་རྒྱ་ཆེན་པོ་དཔེ་ཤག་ཕོན་ཆེན་པོ་དེ་བཏང་བྱས་ནས་ང་ཚོའི་རྒྱལ་ས་སྦུ་སུ་ལ་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བ་རེད། དེ་རྣམ་པ་ཚོས་ཚང་མ་གི་མཁྱེན་དགོས་རེད། ཡིན་ན་གཅིག་བྱས་ན་ཕལ་ཆེར་གཅིག་ནང་རྒྱ་ལྗོངས་དུ་ཆ་རྐྱེན་ཉམས་ང་རང་རེད་འདུག་ལ། ཕལ་ཆེར་དེ་ལས་གལ་ཆེན་པོ་ཅིག་གཟིགས་ཀྱི་མེད་ནས་ཨ་ནི་ཡག་ཤོས་ཡིན་སྲིད་ཀྱི་རེད། ང་རང་ངོས་ནས་གལ་ཆེན་པོ་འདྲ་ཞིག་མཐོང་སོང་། གཅིག་བྱས། ད་གཉིས་པ་དེ་སྐབས་དེ་དུས་ངས་བཤད་གཙོ་བོ་འདྲ་བ་དེ་ག་རེ་ཟེར་ན། ཨ་ནི་ང་ཚོའི་ཨན་ཊི་ཝེ་པན་ལ་ཡ་སྦེལ་ཇམ་རྒྱལ་ས་ཨན་ཊི་ཝེ་པན་ལ་ཚོགས་འདུ་ཚོགས་བྱས། སྐབས་དེ་དུས་ཚོགས་འདུ་བསྐྱར་བ་ཡིན། ད་ད་ལྟ་འདིར་ཡོད་མཁན་མང་ཆེ་ས་ཡོད་རེད། དེ་བྱེད་དུས་སྐབས་དེ་དུས་ང་ཚོའི་གྲོས་ཆོད་དོན་ཚན་10པ་ཡིན་ས་ཡོད་པ་ཅན། དེ་ནང་ལ་བོད་རིགས་ཚོགས་པ་དེ་ཧྥ་རན་སི་ལ་ཚོགས་ཡ་དེ་ད་ནང་རང་སུ་གཅིག་གསུང་གི་མི་འདུག་ཟེར་ཟེར་གི་མ་རེད། བྱས་ཙང་ཧྥ་རན་སི་ལ་ཚོགས་རེད། ང་ཚོའི་ཡིན་མ་རེད། ཚོགས་མི་རྗེས་སུ་བསྐྱར་བ་རེད། སྐབས་དེ་དུས། སྐབས་དེ་དུས་བསྐྱར་ནས་ད་ང་ཚོས་དེ་མཇུག་སྐྱོང་བྱས་ནས་ད་ང་ཚོའི་ཚོགས་རེས་དེ་ཨི་ཊ་ལི་རེད་ལབ་དུས་ཚོགས་ཀྱི་རེད་མ་རེད། ཚོགས་གཙོ་ཨི་ཊ་ལི་བྱས་ཚོགས་གཞོན་དེ་ཨིང་ལན་རེད་ཡོད་རེད། ད་ཚོགས་གནང་གི་རེད་མ་རེད་ཟེར་ནས་ང་ཚོས་བགྲོ་གླེང་བྱས་ཡོང་དུས་ཚང་མ་གིས་སྐབས་དེ་དུས་ང་ཚོ་ཨི་ཊ་ལི་བོད་རིགས་ཚོགས་པ་ཚོགས་གཙོ་ཕེབས་ཡོད་རེད། ཚོགས་ཀྱི་ཡིན་ཟེར་ནས་མང་མོས་ཐག་གཅོད་བྱས་པ་རེད། གྲོས་ཆོད་བཞག་པ་རེད། གྲོས་ཆོད་དགོངས་དུས་ཚོགས་འདུ་དེ་སྐོང་ཡོད་ཆ་རང་བྱས་ནས་ཁ་སང་མི་མང་པོ་ད་ཡང་མ་བྱུང་། རྗེས་ལ་ང་ཚོས་མང་པོ་ཅིག་བསྔོགས་དུས་ཁོ་དེ་ག་འདྲ་ཡིན་པ་ཡིན་ན་མེལ་དེ་བསྔོགས་མ་ཐུབ་པ་བྱས། རྗེས་ཅིག་བསྔོགས་དུས་ལས་ཚོགས་གཙོ་གིས་ད་ལྟ་ལྟར་18རེད་ག་ཚོད་ཅིག་ལས། མི་འབོར་ག་ཚོད་སླེབས་ཀྱི་ཡོད་ཁུལ་ཞོག་ཟེར་ནས་གསུངས་བཞག་དེ་ལབ་དུས་ང་ཚོས་མི་གསུམ་སླེབས་ཀྱི་ཡོད་ཟེར་ནས་འདུག་ཟེར་ནས་ཕུལ་ནས་ད་གང་ལྟར་ཡང་ཁ་སང་ཚུར་ཡོང་རན་ག་ལ་བསྔོགས་མ་ཐུབ་པ་བྱས། ང་ཚོས་དཔེར་ན་གནའ་འདི་ག་ཡིན་པ་ཡིན་ན་རིན་པ་ཐོལ་པ་སྤྲད་དགོས་ཡ་དང་ང་ཚོའི་ལས་དཀའ་ངལ་མང་པོ་ཞིག་འཕྲད་སོང་། གནམ་ཐང་ནས་ཁོ་ཨོན་ལན་གཏོར་བ་བྱས། ད་ཕ་གིར་སླེབས་དུས་ཕ་གི་ནས་ཅེག་ཨིན་བྱས་མ་ཐུབ་པ་བྱས། དྲ་རྒྱ་ཐོག་ནས་ཁོ་དཀའ་ངལ་འཕྲད་ནས་ད་ང་ཚོས་གང་ལྟར་མི་གསུམ་བཅར་ཡ་དེ་ཞིག་གང་ལ་རེ་བའི་སྒང་ལ་རྡོ་རྫིས་ཟེར་སྟངས་འདྲ་བོ་ཅིག་གང་ལྟར་དཀའ་ངལ་མང་པོ་ཞིག་ཆགས་སོང་། དེ་ཡིན་ནའི་དཀའ་ངལ་དེ་ལས་ག་གེ་ཞུ་གི་མེད། སྤྱིར་བཏང་གཞུང་འབྲེལ་ཅིག་ཞུ་གི་ཡོད། དེ་སོང་ཙང་ཨ་ནི་ངས་ཀྱི་ད་ག་རེ་ཟེར་ན་དྲི་བ་དེ་རང་བཞིན་ཅིག་ཆགས་འདུག་ཨི་ཊ་ལི་བོད་རིགས་ཚོགས་པ་གིས་ད་རེས་ག་རེ་ཟེར་གི་ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་འདུ་དེ་མཇུག་སྐྱོང་གནང་མ་ཐུབ་པའི་རྒྱུ་མཚན་ག་རེ་རེད། དྲི་བ་གཅིག་བྱས། གཉིས་པ་དེ་ཡང་མིན་ན་སྐུ་ཚབ་དོན་གཅོད་དེ་དགོས་ཀྱི་མ་རེད། སུད་སི་གི་ཨ་ནི་ཚོགས་གཙོ་ཁག་གིས་དེ་མཇུག་སྐྱོང་བྱེད་དགོས་རེད་ཟེར་ནས་སུད་སི་སྐུ་ཚབ་དོན་གཅོད་ཀྱིས་གསུངས་ཡོད་ན་རེད། ཡང་མིན་ན་ཨི་ཊ་ལི་བོད་རིགས་ཚོགས་པ་གིས་དེ་བཞག་གནང་བ་དེ་ང་ཚོའི་གྲོས་ཆོད་དེ་རྩིས་མེད་གནང་དགོས་རྒྱུ་མཚན་ག་རེ་ཡིན་ན། གྲོས་ཆོད་དེ་དགོངས་དོན་ངས་ཀྱི་ཕལ་ཆེར་མང་ཆེ་ས་ལ་སྐུ་ཚབ་དོན་གཅོད་ལ་ཡིན་པ་ན་ཕུལ་ཡོད་ཡི་གེ། ངས་ཀྱི་ང་ཚོའི་གྲོས་ཆོད་དེ་དགོངས་དོན་ཨ་ནི་ཁྱོད་རང་ཚོ་གི་ཚོགས་འདུ་སྐོང་རོགས་ཞེས། ག་དུས་སྐོང་ཐུབ་རེད་ཟེར་ནས་ཨི་ཊ་ལི་བོད་རིགས་ཚོགས་པ་ལ་ཡ་དང་དབྱིན་ལན་བོད་རིགས་ཚོགས་པ་ལ་ཡ་ཡི་གེ་བཏང་བྱས་ནས་ངོ་བཤུས་ཚང་མ་ལ་ཕུལ་ཡོད། ང་རང་གི་ང་ཚོ་ནེ་ཐར་ལེན་བོད་རིགས་ཚོགས་པ་ངོ་བོའི་ཐོག་ནས། དེ་ཕུལ་དུས་ལས་ད་གཞུག་གུ་ལ་ཨི་ཊ་ལི་གི་ལན་སླེབས་པ་རེད། དེར་མ་གཏོགས་ཅིག་གི་ཚང་མ་གི་དངོས་གནས་ང་མེད་ཁོ་མེད་རང་རེད་འདུག་སྤྱིར་བཏང་གི་གཅིག་བྱས་ན་ཞུ་སྙན་ཆུང་དྲགས། གཅིག་བྱས་ན་ལས་དོན་གལ་ཆེ་བོ་མ་གཟིགས་པ་གི་གནས་ཚུལ་ཡིན་གྱི་རེད་གསུངས། དེ་སོང་ཙང་འབྱུང་འགྱུར་ང་ཚོས་ངས་ཞུ་བ་གཙོ་བོ་ག་རེ་ཟེར་ན། འབྱུང་འགྱུར་ང་ཚོའི་ལས་དོན་དེ་འགྲོ་བ་ཡིན་ན་ང་ཚོའི་ཚོགས་ལས་པས་མ་ཚོགས་ན་དགའ་ས་རེད། ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ་ལབ་དུས་ལྟོས་དང་། རྒྱལ་ཁབ་དྲུག་རེད། རྒྱལ་ཁབ་11་15་ཙམ་ཡོད་རེད། ག་པར་སླེབས་སོང་། ཨ་རི་ལ་ག་ཚད་ཅིག་སླེབས་ཀྱི། ཨ་རི་ལ་མི་ཆ་ཚང་དུ་བསྐྱལ་ཐུབ་ཡོད་མ་རེད། ཡིན་ན་ཡང་གང་ལ་གང་འཚམ་བསྐྱལ་ཡོད། རུ་གསུམ་བྱས་ན་རུ་གཉིས་དུ་བསྐྱལ་དུ་ཡོད་རེད། མགོ་བཤད་ནི་མགོ་བཤད་ཡོད་རེད། མཇུག་ཤོག་ནི་མཇུག་བཤད་ནི་དཀོན་མཆོག་སུ་ཚགས་ཚུད་པོ་དོན་དུ་ལྡན་པ་དངོས་གནས་ལས་དོན་འགྲུབ་མི་འགྲུབ་གནས་ཚུལ་ལོགས་ཀ་རེད་མ་གཏོགས། དངོས་གནས་དྲང་གནས་ཀྱི་བྱས་པ་དེ་དངོས་གནས་ཚང་མ་རྒྱལ་སྤྱིའི་ཁྱོན་གཅིག་བྱེད་ཀྱི་འདུག་བསམ་གྱི་འདུག་ང་ཚོའི་ཧོ་ལན་འདྲ་ཆ་བཞག་པ་ཡིན་ན་མི་འབོར་ཉུང་ཉུང་རེད། ཉུང་ཉུང་ཟེར་ན་ད་གང་ལྟར་ཡུ་རོབ་ནས་ང་ཚོའི་མི་700་ཡས་མས་ཅིག་ཆགས་བསྡད་ཡོད་རེད། དེ་ཆགས་པ་དེ་ང་ཚོའི་ཅིག་ཐབས་ཆུང་ཆུང་དེ་མེད་ཚ་པོ་ཡིན་པ་དངོས་གནས་དྲང་གནས་ཧ་གོ་གི་ཡོད། ང་ཚོའི་བོད་དོན་ལས་འགུལ་གང་འདྲ་ཅིག་སྤེལ་བ་ཡིན་ན་འཐུས་སྒོ་རྩ་བ་རང་མེད། ཁ་སང་དམངས་གཙོ་དུས་ཆེན་ཡིན་པ་ན་ཚེས་པ་20་ཏག་ཏག་ལ་དུས་སྲུང་བརྩི་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་གསོལ་རས་གནང་བ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཤིང་། དེ་བྱས་དུས་ལས་མི་100་ལྷག་ཙམ་ཅིག་འཛོམས་ཀྱི་ཡོད། ང་ཚོའི་ཟླ་བ་ཆ་ཅན་ལ་ཡིན་པ་ཡིན་ན་ཞལ་འདོན་ཚུགས་ཀྱི་ཡོད། གཅིག་བོད་ནང་ལ་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གཅིག་བོད་ཕྱི་ནང་ཚང་མ་ལ་འདས་གྲོངས་ཕྱིན་པར་དེ་གའི་གི་ཆེད་དུ་དེ་གའི་གི་དམིགས་བྱས་ནས། ཡང་སྒོས་ལྷག་པ་ཅན་གྱི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་བྱས་ནས་རྒྱལ་བའི་ཞབས་བརྟན་རེད། བསྔོ་སྨོན་བྱས་དུས་བྱས་ནས་ཆུ་ཚོད་11་ནས་ཆུ་ཚོད་དང་པོ་བར་དུ་རྟག་པར་ཟླ་བ་ཆ་ཅན་ཚུགས་ཀྱི་ཡོད། དེ་གཅིག་ང་རང་ཚོ་གི་གཟི་བརྗིད་ཡིན་བསམ་གི། ཆེ་མཐོང་ཡིན་བསམ་གི། ང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཡོད་བསམ་བསམ་གི་འདུག་བྱས་ནས་ངོ་བོ་མཚོན་ཐུབ། མི་ཡིན་པ་ཡིན་ན་ང་ཚོའི་ཁང་པ་མེད་རུང་གི་མ་གཏོགས་ཅིག་གི་བོད་ཟ་ཁང་དང་ཨམ་སི་ཊར་ཌམ་ཡོད་མཁན་བོད་ཟ་ཁང་ནང་ལ་ཡ་མི་མ་ཤོང་བ་ལ་གང་ཆགས་འདུག་དེ་གི་ཚིག་ཅིག་ང་ཚོའི་མི་འབོར་དཔག་པ་བྱས་པ་ན་ང་ཚོའི་མི་དེ་གི་ཚིག་འདུས་པ་དེ་ཕལ་ཆེར་སུད་སི་དང་སྦེལ་ཇམ་ཧྥ་རན་སི་གཞན་དག་ཚང་མ་བྱས་པ་ཡིན་ན་ཕལ་ཆེར་དེ་གི་ཚིག་འདུས་ཐུབ་ཀྱི་ཡོད་མེད་ངེས་སོ་རེད། ང་འདུས་ཐུབ་ཀྱི་ཡོད་མ་རེད་ཟེར་ངས་ཞུ་གི་མེད། ཡིན་པས་ན་ཁ་ཤས་མང་པོ་གོ་དེ་ལ་མི་འབོར་དཔག་པ་གི་བྱས་པ་ཡིན་ན་ང་ཚོའི་བརྒྱ་ཆ་ག་ལ་ག་ཚོད་ཡར་སླེབས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན། དེ་སོང་ཙང་ད་རེས་ང་ཚོས་ཅིག་མི་གསུམ་གལ་ཆེན་པོ་ཞིག་མཐོང་བྱས་ནས་ཅིག་འབྱུང་འགྱུར་ལས་ང་ཚོའི་མཉམ་འདུས་ལས་དངོས་གནས་དྲང་གནས་ཀྱི་ད་སྤྱིར་བཏང་གི་རིམ་པའི་བགྲོ་གླེང་ཡོང་མདོག་ཁ་པོ་རེད། ཡིན་ན་ཡང་ཅིག་དོལ་རྒྱལ་ཚོགས་པ་ལ་ཁ་གཏད་གཅོག་པ་རེད། དེ་ག་ནང་བཞིན་གྱི་ནི་ཞབས་བརྟན་འཁྲུངས་སྐར་གོ་སྒྲིག་བྱས་པ་རེད། འཁྲུངས་སྐར་འདྲ་པོ་ཡིན་ན་རྒྱ་ཆེ་ཙམ་ཅིག་གོ་སྒྲིག་ཞུས་བྱས། དེ་ནང་ལས་ནི་ག་རེ་ཟེར་དགོས་རེད། སོ་སོའི་ཡུལ་ལུང་སོ་སོའི་ཆས་གོས་ཡིན་ན་ཡང་དེ་འདྲའི་གྱོན་བྱས་ནས་ཅིག་མེལ་ཁ་ཤས་ཅིག་ལ་ཡ་ཀི་ལོ་མི་ཊར་ཁ་ཤས་ཅིག་ལ་གོམ་བགྲོད་ངོ་བོ་ཐོག་ནས་འདུག་སེ་འགྲོ་ཡ་དང་། ཡིན་ན་ཞབས་བྲོ་འཁྲབ་ཡ་རེད། ཅིག་ཇ་སྟོན་ཐོག་ནས་ངོ་བོ་ག་པ་ཡིན་ན་ཅིག་རྒྱ་གར་ཅིག་སྲུང་བརྩི་ཞུས་བྱས་ནས་ང་ཚོས་ཅིག་དངོས་གནས་དྲང་གནས་ལས་ཚང་མ་ལ་ལས་དོན་འགྲུབ་པ་ཡིན་ན་འགྲུབ་མ་ཐུབ་ཡ་དེ་འདྲ་རྩ་བ་རང་ནས་མི་འདུག་ང་ཚོས་ཅིག་ནམ་རྒྱུན་དུ་འཁྲུངས་སྐར་བཏང་བ་ནང་བཞིན་མིན་པ་བྱས་ནས་ཅིག་དངོས་གནས་དྲང་གནས་ཀྱི་ཆ་ཆེན་པོ་ཅིག་བྱེད་ཐུབ་ཡ་གི་ངས་གལ་ཆེན་པོ་ཅིག་མཐོང་གི་འདུག་ཡིན་ན་ཡང་ད་ལྟ་ཚུགས་པ་ནང་བཞིན་བྱས་པ་ཡིན་ན་ངས་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་དེ་ང་ཚོའི་མི་རྒྱལ་ཁབ་མདོར་ན་དེ་རེད། ད་དེ་སྐུ་མགྲོན་མང་པོ་ཞིག་ཕེབས་ཡོད་རེད། ཨ་ནི་ཚོགས་མི་གསུམ་བཞི་བྱས་སྐུ་མགྲོན་གསུམ་བཞི་བྱས་པ་ཡིན་ན་ད་དེ་དངོས་གནས་ཅིག་ངོ་ཚ་པོ་རེད་བསམ་གི་འདུག་དེ་སོང་ཙང་འབྱུང་འགྱུར་ཡིན་པ་ཡིན་ན་ད་རེས་ཚོགས་ཐོག་དེ་ལ་དངོས་གནས་དྲང་གནས་ཀྱི་ཚོགས་ཀྱི་ཡིན་ན་ཚོགས་ཀྱི་ཡིན་ཟེར་ནས་དུས་དུས་སུ་དངོས་གནས་འབྲེལ་བ་བྱས་ནས་བོད་རིགས་ཚོགས་པ་ཚང་མ་ལ་འབྲེལ་བ་བྱེད་ཡ། ད་ག་ནང་བཞིན་གྱི་ཚོགས་མེད་ཟེར་ན་གྲོས་ཆོད་ད་རེས་དེ་ཐོག་ནས་དངོས་གནས་བརྟན་པོ་ཞིག་རྒྱག་དགོས་འདུག་བསམ་གི་འདུག་དེ་རེད་མ་གཏོགས་ཅིག་གི་དེ་ནི་ངས་གལ་ཆེན་པོ་མཐོང་། དེ་སོང་ཙང་ད་རིམ་པས་ཞུ་ཆོག་གི་རེད། ནི་མཚམས་བཞག་ཡིན།